བཏང་ཡ། ཐར་པ་སྡོམ་པ་ལ་ཡ་སྒྲོ་བཏགས་པ་གཉིས་པོ་དེ་རྟོག་པས་བཏགས་པ་གཅིག་པ་རེད། བཏགས་པ་ཙམ་གྱིས་མ་ཚད་པར་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་གཅིག་པ་རེད། ཡིན་ན་ཡང་ག་རེ་གི་ཁྱད་པར་ཡོད་རེད་ཟེར་དུས་ཐ་སྙད་བཏགས་པ་ཙམ་གྱིས་བཞག་བྱའི་གི་རྣམ་གཞག་འཐད་མ་འཐད་སྐོར་ལ་ད་ཁྱད་པར་ཆེན་པོ་ཡོད་རེད་གསུངས། རྟེན་མི་འདྲ་སྟེ་ལབ་དགོས་རེད་བ། ཁྱོད་དེ་གཉིས་ཀྱི་ཐ་སྙད་ངེས་པར་བྱ་དགོས་མི་དགོས་དང་། ཐ་སྙད་བྱས་པ་ལ་ཡང་གནོད་པ་ཡོད་མེད་སོགས་ཀྱི་རྣམ་པ་ཐམས་ཅད་དུ་མི་མཚུངས་པའི་ཕྱིར་རོ་གསུངས་པ་དང་། ད་དེ་ལས་ང་ཚོ་དུས་རྒྱུན་དཀའ་གནད་ཆེ་ཤོས་དེ་རུ་ཐ་སྙད་ཚད་རོགས་ཟེར་ཏེ་སྐད་ཆ་བཤད་ཡོང་གི་རེད། ཐ་སྙད་གནོད་མེད་འཇུག་ཟེར་ནས་མི་འདུག་འོ་ན་དེའི་སྐོར་ལ་ཡ། འོ་ན་ཁྱད་པར་ག་སོ། ད་ཅིག་མཁས་པའི་སོགས་ཀྱི་བཞེད་ཚུལ་མི་འདྲ་བ་མང་པོ་ཞིག་ཡོང་གི་འདུག་བ། འོ་ན་དུ་ཞིག་བྱས་ན་རྟོག་པས་བཞག་པ་དེ་ལ་རང་རང་གི་བཞག་བྱའི་འཐད་པ་ནི། ཚིག་དང་དོན་གྱི་འགྲེལ་མཛད་རྣམས་ཀྱི་ནང་ནས་སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་སློབ་དཔོན་འདི་གསུམ་གྱིས། འཕགས་པ་ཡབ་སྲས་གཉིས་ཀྱི་འགྲེལ་ལུགས་ཐུན་མོང་མ་ཡིན་པའོ། ཅེས་དང་དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་གསུང་གི་འདུག་བ། ཅེས་དང་། རྟོག་པས་བཏགས་པ་ཙམ་བཞག་བྱའི་རྣམ་གཞག་འཐད་པ་དེ། ད་གིན་ཚིག་དང་དོན་གྱི་འགྲེལ་བཤད་རྣམས་ཀྱི་ནང་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སློབ་དཔོན་འདི་ཟེར་ཏེ་དཔལ་ལྡན་ཟླ་བ་གྲགས་པ། འོ་འདི་གསུམ་གྱིས་འཕགས་པ་ཡབ་སྲས་ལ་དེ་ཀླུ་སྒྲུབ་དང་། སྲས་དེ་སློབ་མ་དེ་འཕགས་པ་ཨཱརྱ་ཟླ་བ་སློབ་དཔོན་ཨཱརྱ་ཟླ་བ་རོ། ཁོ་གཉིས་ཀྱིས་ད་ཐུན་མོང་མ་ཡིན་པའི་གི་དགོངས་པ་ཟེར་ནས་མི་འདུག་ཁྱད་ཆོས་ཐལ་འགྱུར་ཐུན་མོང་མ་ཡིན་པའི་གི་དགོངས་པ་འགྲེལ་བྱེད་ཟེར་ནས་མི་འདུག་འགྲེལ་ལུགས་ཐུན་མོང་མ་ཡིན་པ་འདི་རེད་ཟེར། ད་དབུ་མའི་གི་ལྟ་བ་མཐར་ཐུག་པའི་བཀའ་ས་དེ་ཡང་ཇི་ལྟར་ཐ་སྙད་བཏགས་པ་ཙམ་གྱིས་བཞག་བྱའི་རྣམ་གཞག་འཐད་པ་ཅི་ཐ་སྙད་ཚད་གྲུབ་འཇུག་ཚུལ། ཐ་སྙད་གནོད་མེད་འཇུག་ཚུལ་དེ་ད་བཀའ་ས་ཡང་འདི་ཉིད་རེད་གསུང་གི་རོ། ཅེས་དེ་ལ་ཡང་ང་ཚོ་ཡོངས་གྲགས་ཅན་གསུངས་ཡོང་དུས་ག་ཅེ་ན་རང་བཞིན་མེད་ལུགས་ད་རང་བཞིན་བཀག་ཙམ་དང་ཅེས་ད་རང་བཞིན་མེད་པ་དེ་དང་ག་སོ། ཐ་སྙད་བཞག་བྱའི་རྣམ་གཞག་འཐད་པ་གཉིས་པོ་དེ་བཀག་པ་གཅིག་གིས་ནི་རང་བཞིན་མེད་པ་རང་བཞིན་གྲུབ་པ་བཀག་ཚུལ་དེ་དེ་ཙམ་གྱིས་བཀག་པ་མ་རེད། ཅེ་ན་རང་བཞིན་གྱིས་གྲུབ་པ་བཀག་པ་དེ་དང་ཐ་སྙད་བཞག་བྱའི་རྣམ་གཞག་འཐད་པ་འཇུག་ཚུལ་གཉིས་པོ་དེ་ཐ་སྙད་བཞག་བྱའི་རྣམ་གཞག་འཐད་པ་འཇུག་ཚུལ་དེ་བཀག་པ་ཡོད་རེད་གསུང་གི་འདུག་བ། ཅེ་ན་དེ་ནས་ཡིན་སོང་ན་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གདམས་པ་གསུང་གི་དུས་ག་ལ་ཡ། ཅེ་ན་སྣང་བ་དང་སྟོང་པ་ལ་ཡ། ག་སོ། སྟོང་པ་ལ་ཡ། ངེས་པ་དེ་ལ་ཉེ་རིང་མི་བྱེད་པར། ལྷག་པར་དུ་སྣང་བ་ལ་ཡ་ད། སྟོང་པ་དང་སྣང་བ་གཉིས་ཀྱི་ནང་ལ་སྣང་བ་རྟེན་འབྱུང་དེ་ལ་ཡ་ཅེ་ད་གཙིགས་སུ་བྱེད་དགོས་རེད་ཟེར་ད་ཡང་ཡང་གདམས་པ་མཛད་དགོས་ཡ་དེ་འདྲའི་གནད་འགག་དེ་འདྲ་གསུང་གི་འདུག་ཅེ་ན་དེ་ཡིན་སོང་ན་ཐ་སྙད་བཏགས་པ་ཙམ་གྱིས་བཞག་བྱའི་རྣམ་གཞག་འཇུག་ཚུལ་དེ། ད་ང་ཚོ་ད་ལྟ་ཞོགས་ཀར་དོགས་གཅོད་དེ་ཡོང་གི་རེད་བ། ད་འདི་དང་པོ་འདི་མ་གཞུང་ཚན་དེ་མ་ཡིན་ཀློག་ན། འོ་དེ་ལྟར་ཤེ་ན་རིན་ཆེན་ཕྲེང་བ་ལས། གཟུགས་ཀྱི་དངོས་པོ་མིང་ཙམ་ཞིག་ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མེད་སུ་དག་ག་ལ་ཡོད། དེ་ཕྱིར་མིང་ཙམ་ཉིད་ཀྱིས་མིན། ཚོར་དང་འདུ་ཤེས་འདུ་བྱེད་རྣམ་ཤེས་འབྱུང་བ་ལྟ་བུ་དང་། བདག་གཞན་དུ་ནི་བསམ་བྱ་སྟེ། དེ་ཕྱིར་མཁའ་འགྲོ་བདག་མེད་དོ། ཞེས་དང་། ད་འདི་གི་གཟུགས་ཀྱི་དངོས་པོ་མི་རྟག་ང་ཚོ་ཕུང་པོ་ལྔ་ཡི་ནང་ལོགས་ད་གིན་གཟུགས་ཀྱི་ཕུང་པོ་ལ་ཡ། བརྟག་པ་དཔྱད་པ་ཡིན་ན་བྱས་ན་ད་གིན་ང་ཚོ་གང་ཟག་ཟེར་མཁན་བདག་ཟེར་མཁན་སྐྱེས་བུ་ཟེར་མཁན་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་བརྟགས་ཤིང་དཔྱད་ན་མི་རྙེད་པ་ནང་བཞིན་གྱི་གདགས་གཞི་ཕུང་པོ་ཡང་ཁོ་རང་གི་ཚོགས་པའམ་ཆ་ཤས་ལ་བརྟེན་བཏགས་པ་ཙམ་མ་གཏོགས་བཙལ་ནས་མི་རྙེད་པ་རེད་གསུང་དགོས་ཤེ་ན། ད་གདགས་གཞི་ཕུང་པོ་དེ་ཕར་ཆ་ཤས་ན་ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་དང་པོ་གཟུགས་ཀྱི་ཕུང་པོ་ལ་སྦྱར་བ་ཡིན་ཕྱིར་ན་གཟུགས་ཀྱི་དངོས་པོ་དེ་ཡང་ཁོ་མིང་ཙམ་བཏགས་ཙམ་གྱིས་མ་གཏོགས་རྟོག་པས་ཕར་བཏགས་ཙམ་གྱིས་མ་གཏོགས་རང་ངོ་བོས་གྲུབ་པ་རྡུལ་ཙམ་ཡོད་མ་རེད། འོ་དེ་མེད་པ་ཡིན་དུས་དགག་བྱ་གཟུགས་དེ་ཨ་ནི་རང་མིང་ཙམ་བཏགས་ཙམ་མ་གཏོགས་རང་ངོ་བོས་གྲུབ་པ་མེད་པ་ནང་བཞིན་དེ་བཀག་པའི་གི་འདུས་མ་བྱས་ཀྱི་ནམ་མཁའ་ཡང་མིང་ཙམ་བཏགས་ཙམ་མ་གཏོགས་རང་ངོ་བོ་ཡོད་མ་རེད། ད་ཁོ་གཉིས་རིགས་པ་མཚུངས་པ་རིགས་མཚུངས་ཀྱི་ཐོག་ནས་ཡོང་གི་རེད་བ། ད་ག་ནང་བཞིན་གྱི་འབྱུང་མེད་སུ་དག་ག་ལ་ཡོད་ཟེར་དུས་ག་ལ་འབྱུང་བའི་གི་ཨ་ནི་ག་སོ་གཟུགས་དེ་མིང་ཙམ་བཏགས་པ་ཙམ་མ་གཏོགས་རང་ངོས་ནས་གྲུབ་པ་མེད་པ་ནང་བཞིན་བྱས་ནས་འབྱུང་འགྱུར་གྱི་གཟུགས་དེ་ཡང་ཁོ་མིང་ཙམ་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ན་དེ་གཅིག་པ་རེད། འབྱུང་མེད་སུ་དག་ག་ལ་ཡོད། དེ་ཕྱིར་མིང་ཙམ་ཉིད་ཀྱང་མེད། མིང་ཙམ་ཡང་ཁོ་མིང་ཙམ་མ་གཏོགས་པའི་ཨ་ནི་ཡོད་མ་རེད་ཟེར་ན་དེ་ཡིན་སོང་ཙང་ད་ལྟ་རིན་ཆེན་ཕྲེང་བ་ནང་ལོགས་ལ་ཡང་བདག་མེད་གཉིས་ནང་དང་པོ་གང་ཟག་བདག་མེད་བྱས། ནས་ཆོས་ཀྱི་བདག་མེད་བྱས། ཡང་འདུས་བྱས་སྟོང་པ་ཉིད་དང་འདུས་མ་བྱས་སྟོང་པ་ཉིད་ཅེས་པ་ཡང་དང་པོ་འདུས་བྱས་སྟོང་པ་ཉིད། དེ་ནས་དཔེར་ན་གཟུགས་རང་ངོས་ནས་མེད་པ་བཤད་ཡོད་ནི་འདུས་བྱས་སྟོང་པ་ཉིད། དེ་ནས་ཡང་གཟུགས་བཀག་པའི་ཆ་འདུས་མ་བྱས་ནམ་མཁའ་དེ་རང་ངོས་ནས་མེད་པ་གསུངས་ཡོད་དུས་འདུས་མ་བྱས་སྟོང་པ་ཉིད་བཤད་ཡོད་དགོས་ཞེ་ན། འདུས་བྱས་སྟོང་པ་ཉིད་འདུས་མ་བྱས་སྟོང་པ་གཉིས་ཀྱི་ནང་ལ་ཡང་འདུས་བྱས་སྟོང་པ་སྔོན་དུ་བསྟན། འདུས་མ་བྱས་སྟོང་པ་རྗེས་སུ་བཤད་ཡོང་གི་འདུག་བ། འོ་ན་དེ་ལྟར་གཟུགས་དེ་མིང་ཙམ་བཏགས། ཕུང་པོ་ལྔ་ནི་གཟུགས་དེ་མིང་ཙམ་བཏགས་ཙམ་མ་གཏོགས་རང་གི་ངོ་བོ་ནི་མེད་པ་ནང་བཞིན་བྱས་ནས་ད་ཕུང་པོ་ལྷག་མ་བཞི་དེ་ཡང་ཚོར་བ་འདུ་ཤེས་འདུ་བྱེད་དང་རྣམ་ཤེས་ཡང་དེ་དང་གཅིག་པ་རེད་ཟེར་ན། འོ་ན་ཡོད་མ་རེད། མིང་ཙམ་བཏགས་ཙམ་མ་གཏོགས་ལ་ཡང་རང་ངོ་བོ་ཡོད་མ་རེད་དུ་གསུང་གི་འདུག་བ། འོ་ན་འདུག་སེ་ཐ་སྙད་བཏགས་པ་ལ་མ་གཏོགས་པར། ཐ་སྙད་བཏགས་པ་མ་གཏོགས་པར་འགའ་ཞིག་ཡོད་དང་མེད་འགྱུར་བའི་འཇིག་རྟེན་དོན་ལ་ཅི་ཞིག་ཡོད་ཅེས་དོན་དམ་པར་མིང་ཙམ་ཡང་མེད་པ་དང་ཐ་སྙད་དུ། མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་མ་གཏོགས་ཅི་ཡང་མེད་པར་གསུངས་པ་ལྟར། མིང་དུ་བཏགས་པ་ཙམ་དུ་གནས་སོ། དེ་ལྟར་ལེགས་པར་ཤེས་ན། ཆོས་ཐམས་ཅད་བརྟེན་ནས་བཞག་དགོས་པ་དང་། བརྟེན་ནས་བཏགས་པ་དང་བརྟེན་ནས་དཔྱད་པ་གཉིས་ཀྱི་རང་ངོ་བོར་གྲུབ་པ་མེད་པ་དང་། ཐ་སྙད་གཞན་གྱི་དབང་གིས་བཞག་པ་མིན་པའི་རང་དབང་བའི་ངོ་བོ་མེད་པ་དང་། ཆོས་གང་ཡོད་པར་འཇོག་ན་བཏགས་དོན་མ་བཙལ་བར་འཇོག་པ་ན་ལེགས་པར་ཤེས་པར་འགྱུར་རོ་གསུང་གི་ནོ། ད་ཆོས་ཐམས་ཅད་བརྟེན་ནས་བཞག་པ་ཟེར་དུས་ག་ལ་ང་ཚོ་དཔེ་མཚོན་བཞག་པ་ཡིན་ན། ཕ་རོལ་ལ་བརྟེན་ནས་ཚུར་བཞག་པ། ཆོས་ཐམས་ཅད་བརྟེན་ནས་བཏགས་པ་ཟེར་དུས་ག་ལ་ཡང་ཕུང་པོ་ལ་བརྟེན་ནས་བདག་ཏུ་བཏགས་པ། ཆོས་ཐམས་ཅད་བརྟེན་ནས་སྐྱེས་པ་ཟེར་དུས་ག་ལ་ཡང་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་བ། ཆོས་ཐམས་ང་ཚོ་བརྟེན་ནས་བཞག་པ། བརྟེན་ནས་བཏགས་པ། བརྟེན་ནས་སྐྱེས་པ་ཟེར་དུས་ག་ལ་ད་ལྟ་ཆོས་ཅན་འདུས་བྱས་ཀྱི་ཆོས་ཐམས་ཅད་བརྟེན་ནས་བཞག་པ། བརྟེན་ནས་བཏགས་པ། བརྟེན་ནས་སྐྱེས་པ་ཟེར་དེ་འདྲ་གསུང་གི་འདུག་ཡང་ད་ལྟ་ང་ཚོ་ཁྱད་གཞི་ལོགས་ཀ་ཅིག་རེད། མཚན་གཞི་ལོགས་ཀ་ལ་སྦྱར་ནས་བཤད་པ་རེད། ཡང་ཁྱད་གཞི་གཅིག་སྒང་ལ་ཡང་། མཚན་གཞི་གཅིག་སྒང་ལ་ཡང་ཆོས་དང་བརྟེན་ནས་བཞག་པ་དང་བརྟེན་ནས་བཏགས་པ་དང་བརྟེན་ནས་སྐྱེས་པ་ཟེར་དུས་ད་ལྟ་རྒན་རིན་པོ་ཆེ་གིས་དབུ་མ་དོགས་གཅོད་ནང་དེ་འདྲ་གསུངས་འདུག་དཔེར་ན་མཚན་གཞི་ལ་སྦྱར་བ་ཡིན་ན་ཤིང་འབྲས་དམར་པོ་ཆེན་པོ་ཞེས་བརྗོད་ཡོང་དུས་ག་ལ་ཤིང་འབྲས་དམར་པོ་ཆེན་པོ་ཟེར་ཡ་བརྗོད་ཡོང་དུས་བྱས་ན་ཤིང་འབྲས་ཟེར་དུས་ག་ལ་ཡང་ག་ཟེར་དགོས་རེད། ཤིང་དང་འབྲས་བུ་ཟེར་ཡོང་དུས་ག་ལ་ཁོ་བརྟེན་ནས་སྐྱེས་པ་དེ་བཤད་ཡོང་གི་འདུག་ཤིང་འབྲས་དམར་པོ་ཟེར་དུས་ག་ལ་ཡང་དེ་ལ་ཡང་ག་ཟེར་དགོས་རེད། བརྟེན་ནས་བཏགས་པ་ཟེར་ན། ཨ་ནི་ཆེན་པོ་ཟེར་དུས་ག་ལ་ཡང་ཆུང་ཆུང་ལ་བརྟེན་ནས་ཆེན་པོ་བཞག་པ་ཟེར་ནང་བཞིན་གྱི་ཨ་ནི་ཁོ་བརྟེན་ནས་བཞག་པ་ཟེར། ཁྱད་གཞི་གཅིག་སྒང་ལ་ཡང་ཤིང་འབྲས་དམར་པོ་ཆེན་པོ་ཟེར་དུས་ག་ལ་བརྗོད་པ་ལ་བརྟེན་ནས་ཡང་ཁོ་བརྟེན་ནས་བཞག་པ་དང་བརྟེན་ནས་བཏགས་པ་དང་བརྟེན་ནས་སྐྱེ་བ་ཟེར་དུས་གོ་བ་དེ་འདྲ་བྱེད། འོ་ན་དེ་བྱེད། ད་འདི་ལས་ང་ཚོ་བྱས་ཙང་རྟོག་པའི་གི་བཏགས་ཙམ་གྱིས་གྲུབ་པ་ཟེར། རྟོག་པས་ཕར་བཏགས་ཙམ་ཟེར་ཡ་གི་ད་དེའི་སྐོར་ལ་ཡང་རྟོག་པས་བཏགས་ཚུལ་སྐོར་ལ་ཡང་ད་ནི་རྟོག་པས་བཏགས་ཙམ་གྱི་བྱ་བྱེད་རྣམ་གཞག་འཐད་ཚུལ་སྐོར་ལ་ཡང་དོགས་གཅོད་ཆོད་པ་ཡིན་ན། ད་ད་གིན་ང་ཚོས་དགོངས་པ་རབ་གསལ་ནས་གསུངས་པ་ནང་བཞིན་དེ་ཉིད་ཐ་སྙད་ངེས་པར་བྱ་དགོས་མི་དགོས་དང་། ཐ་སྙད་བྱས་པ་ལ་ཡང་གནོད་པ་ཡོད་མེད་སོགས་རྣམ་པ་ཐམས་ཅད་དུ་མི་མཚུངས་པའི་ཕྱིར་རོ་གསུངས་པ་རེད་བ། བྱས་ཙང་དཔེར་ན་ང་ཚོས་ག་རེ་ཟེར་དགོས་རེད། ཐག་པ་ལ་ཡང་སྦྲུལ་དུ་བཏགས་པ་ལྟར། སྦྲུལ་གྱི་ཐ་སྙད་ཀྱི་བྱ་བ་བྱ་བྱེད་རྣམ་གཞག་འཐད་ཀྱི་མ་རེད། ཁྱེད་ཐ་སྙད་པའི་ཚད་མས་ཀྱི་གནོད་པ་ཡོད་རེད། སྦྲུལ་གྱི་ཕུང་པོ་ལ་ཡང་སྦྲུལ་དུ་བཏགས་པ་དེ་ལ་ཡང་ཐ་སྙད་པའི་ཚད་མས་ཀྱི་གནོད་པ་ཡོད་མ་རེད་ལབ་དགོས་རེད། ད་ལྟ་ཕར་བཙལ་ཡོང་དུས་ག་ལ་ཡང་འོ་ན་ཐག་པ་ལ་ཡང་སྦྲུལ་དུ་བཏགས་པ་ལ་བཏགས་པ་དེ་བྱ་བྱེད་རྣམ་གཞག་འཐད་ཀྱི་མ་ཐ་སྙད་ངེས་པར་བྱ་དགོས་ཀྱི་མ་རེད། དེ་ལ་ཡང་ཐ་སྙད་བྱས་པ་ལ་ཡང་གནོད་པ་ཡོད་རེད་ཟེར་དུས་ག་ད་གནོད་པ་ག་འདྲ་ཡོད་རེད་ཟེར་དུས་ཕྱིས་སུ་ཉི་མ་ཤར་ཡོང་དུས་ག་ལ་ཡང་ཁོ་ཐག་པ་ལ་ཐག་པ་ཡིན་པ་རྟོགས་ཡོང་གི་རེད། ཁོ་ཐག་པ་ལ་ཐག་པ་ཡིན་པ་རྟོགས་ནས་དུས་འདི་སྦྲུལ་མ་ཡིན་པའོ་སྙམ་པའི་བློ་དེ་གིས་ཁྱེད་ད་གིན་ཐག་པ་ལ་སྦྲུལ་དུ་བཏགས་པའི་གི་ཐ་སྙད་པའི་བློ་དེ་ལ་ཡང་གནོད་ཀྱི་རེད་གསུང་གི་རེད། ད་དེ་ལ་ཡང་དོགས་གཅོད་བྱས་ཡོང་དུས་བ་དེ་ནས་ཡིན་ལབ་པ་ཡིན་ན། ཨ་ནི་ཡང་ཕྱིས་སུ་མེ་རུ་འགྲོ་དུས་ག་ལ་ཡང་ཡང་ཕ་གིར་བལྟ་ཡོང་དུས་ག་ལ་སྦྲུལ་འོ་སྙམ་པའི་བློ་སྐྱེ་ཡོང་གི་རེད། བློ་སྐྱེ་ཡོང་དུས་ག་ལ་ཡང་ཁོ་ད་གིན་ཉི་མ་ཤར་ཡོང་དུས་ག་ལ་ཡང་ཐག་པ་ལ་སྦྲུལ་མ་ཡིན་པ་སྙམ་པའི་བློ་སྐྱེ་ཡོང་དུས། ད་ཡང་ས་རུབ་ཡོང་དུས་ག་ལ་ཁོ་མེ་བབས་ཡོང་དུས་ཡང་ཐག་པ་ལ་སྦྲུལ་འོ་སྙམ་པའི་བློ་སྐྱེ་བ་ཡིན་དུས་ཡང་ད་གིན་སྦྲུལ་མ་ཡིན་འོ་སྙམ་པའི་བློ་དེ་ལ་གནོད་པ་དང་མཚུངས་པས། ང་དེ་འདྲའི་དོགས་གཅོད་གནང་གི་འདུག་ཅི་ད་དེ་ཡིན་སོང་ཙང་འོ་འདི་ད་ང་ཚོ་ལ་ཡན་དེ་ཁོ་མི་མཚུངས་ལབ་དགོས་ཀྱི་རེད། ག་རེ་ཟེར་ཏེ། ཐག་པ་ལ་ཉེ་གུང་ཐག་པ་ལ་སྦྲུལ་མ་ཡིན་པ་སྙམ་པའི་བློ་དེ་ཁོ་ཐ་སྙད་པའི་ཚད་མ་རེད། ཁོ་ཚད་མ་རེད། ད་མེ་རུབ་ཡོང་དུས་ག་ལ་ཡང་ང་ཚོ་མེ་བབས་ཡོང་དུས་ག་ལ་ཐག་པ་ལ་སྦྲུལ་འོ་སྙམ་པའི་བློ་དེ་ཁོ་ལོག་ཤེས་རེད་ཟེར་ན་འདྲ་གི་མ་རེད་ཟེར་གི། ད་གཅིག་ལོག་ཤེས་ཡིན་ལ་གཅིག་ཡང་ནི་ཚད་མ་ཡིན་པའི་ཁྱབ་པ་གང་ནས་འཇལ་གི་རེད། འོ་ད་དོགས་གཅོད་གནང་གི་ཡོད་རེད། དེ། ད་དེ་ལ་ཡང་ང་ཚོ་ཕར་དཔེ་སྦྱར་ནས་བཤད་པ་ཡིན་ན། དཔེར་ན་ང་ཚོ་དེ་འདྲ་ལབ་གི་ཡོད་རེད་བ། གཞི་གཅིག་ལ་ཡང་ང་ཚོ་ཐ་སྙད་མང་པོ་བཏགས་ཡ་ཡོད་རེད། དཔེར་ན་ང་ཚོ་ཤོག་ཀོ་འདྲ་བྱས་པ་ཡིན་ན་ཤོག་ཀོ་ལ་ཡང་རྒྱ་གར་གྱི་ཨ་ལུ་ཟེར་གི་རེད་བ། ད་ང་ཚོ་བོད་པའི་གི་ཤོག་ཀོ་ལ་ཡང་ག་ཚོད་ད་ཤོག་ཀོ་ཐ་སྙད་བཏགས་པ་ནང་བཞིན་གྱི་ཐ་སྙད་འདོགས་པའི་བློ་དེ་ཚད་མ་བཞག་དགོས་རེད། དེ་ནང་བཞིན་གྱི་རྒྱ་གར་གྱི་ཤོག་ཀོ་ལ་ཡང་ཨ་ལུ་ཐ་སྙད་འདོགས་ནས་དེ་དེ་འདྲ་ཡི་ཐ་སྙད་བཏགས་པའི་བློ་ཐ་སྙད་འདོགས་པའི་བློ་དེ་ཤོག་ཀོ་ལ་ཡང་ག་རེ་ཟེར་དགོས་རེད། ཐ་སྙད་པའི་ཚད་མ་ཡིན་ལབ་དགོས་རེད། གཅིག་གིས་ཤོག་ཀོ་ལབ་དགོས་རེད། གཅིག་གིས་ཨ་ལུ་ལབ་ཡིན་ན་ཁོ་དངོས་པོ་དེ་ལ་ཁོ་དོན་ལ་དེ་གནས་དེ་ཡོད་པ་ཡིན་སོང་ཙང་དེ་ཐ་སྙད་པའི་ཚད་མ་ཡིན་ཟེར་གྱི་ཡོད་རེད། འོ་དེ་ལབ་དགོས་རེད། ད་དཔེ་ཅིག་ད་གཉིས་པ་དེ་ལ་ཡང་དཔེ་གཉིས་པ་དེ་འདྲ་ཡིན་ན་ད་དེ་ལ་ཕར་སྦྱར་གྱི་གཉིས་དེ་འདྲ་ཡིན་ན་དཔེར་ན་གཞི་གཅིག་ལ་ཡང་ད་ང་ཚོ་དེ་ལབ་ཡ་ཡོད་རེད། ག་རེ་ཟེར་དགོས་རེད། ཅིག་ང་རང་ཚོ་གི་ཚ་ཟེར་ཅན་ལ་ཡང་ཉི་མའི་ཐ་སྙད་འདོགས་ཀྱི་ཡོད་རེད། ཨ་ནི་བསིལ་ཟེར་ཅན་ལ་ཡང་ཟླ་བ་ཟེར་ཐ་སྙད་འདོགས་ཀྱི་ཡོད་རེད། ཡང་ལུང་པ་གཞན་དག་གི་ནང་ལོགས་ལ་ཡང་ལུང་པ་གཞན་དག་གི་ནང་ལོགས་ལ་ཡང་ཚ་ཟེར་ཅན་ལ་ཟླ་བ་ཟེར་བའི་ཐ་སྙད་འདོགས་ཡ་དང་བསིལ་ཟེར་ཅན་ལ་ཉི་མ་ཞེས་པའི་ཐ་སྙད་འདོགས་པ་ཡིན། ད་དཔེར་ན་ང་བསིལ་ཟེར་ཅན་ལ་ཉི་མ་ཞེས་པའི་ལུང་པ་གཞན་དག་ནང་ལོགས་ལ་ཡང་བསིལ་ཟེར་ཅན་ལ་ཡང་ཉི་མ་ཟེར་བའི་ག་ཟེར་བ་ཐ་སྙད་འདོགས་པ་ཡིན་ན། དེ་ཨ་ནི་ཐ་སྙད་འདོགས་པ་ནང་བཞིན་དེ་འདྲ་ཡི་ཐ་སྙད་པའི་བློ་དེ་ཐ་སྙད་པའི་ཚད་མ་རེད་དམ་མ་རེད་ཟེར་ན། རེད་བ། ད་ང་ཚོས་ཀྱི་སད་སེར་ཅན་ལ་ཟླ་བ་ཞེས་པའི་ཐ་སྙད་འདོགས་པ་དེ་ཐ་སྙད་པའི་ཚད་མ་ཡིན་ཟེར་གྱི་རེད། དེ་འདྲའི་ཐ་སྙད་བཏགས་པ་ཙམ་ཞིག་གིས་ཐ་སྙད་ག་རེ་ཟེར་དགོས་རེད། ཐ་སྙད་བཏགས་པ་ཙམ་ཞིག་ཞག་ཤས་ནང་བཞིན་འཐད་ཀྱི་རེད་དེ་ཐ་སྙད་པའི་ཚད་མ་རེད་གསུང་གི་རེད། དེ་ནང་བཞིན་གྱི་སད་སེར་ཅན་ལ་ཡ། ད་འོད་དཀར་ཅན་ཟེར་ན་མིན་འདུག་སད་སེར་ཅན་ལ་འོད་དཀར་ཅན་ལ་ཡ། ལུང་པ་གཞན་དག་ནང་ལོགས་ལ་ཡ་ཉི་མ་ཟེར་བའི་ཐ་སྙད་བཏགས་པ་ནང་བཞིན་བྱས་ནས་ལུང་པ་དེ་ནང་ལོགས་ལ་མི་ཚང་མ་གིས་འོད་དཀར་ཅན་ད་ཟླ་བ་མཐོང་ཡོང་དུས་ཟླ་བ་མཐོང་ཟེར་ན་མིན་ན་སད་སེར་ཅན་མཐོང་ཡོང་དུས་ཉི་མ་འོང་སྙམ་པའི་བློ་སྐྱེ་གི་རེད། སྐྱེ་འོང་ནས་དེ་འདྲ་གི་ཐ་སྙད་འདོགས་པའི་བློ་དེ་ཐ་སྙད་པའི་ཚད་མ་ཡིན་དང་མ་ཡིན། རེད་བ། མ་ཡིན་ན་ནི་ང་ཚོས་ཀྱི་ཐ་སྙད་བཏགས་པ་དེ་ཐ་སྙད་པའི་ཚད་མ་ཡིན་ལ་ཁོང་ཚོས་ཀྱི་ཐ་སྙད་བཏགས་པ་དེ་ཐ་སྙད་པའི་ཚད་མ་མ་ཡིན་ཟེར་གྱི་ཡིན་པར་ཐལ། དེ་ཡིན་ན་ང་ཚོས་ཀྱི་ཞོག་ཁོག་ལ་ཡ་ཞོག་ཁོག་ཟེར་བའི་ཐ་སྙད་བཏགས་ཡིན་དུས་དེ་ཐ་སྙད་པའི་ཚད་མ་ཡིན། རྒྱ་གར་བ་གི་དེ་ལ་ཡ་ཨ་ལུ་ཟེར་ཐ་སྙད་བཏགས་འགྲོ་དུས་ག་ལ་ཐ་སྙད་པའི་ཚད་མ་མ་ཡིན་ལབ་རྒྱུ་ཡིན་པར་ཐལ། དེ་འདྲའི་གི་ཡང་དོགས་གཅོད་གནང་གི་འདུག་བ། གཞི་གཅིག་ཡིན་ན་ཡང་ཐ་སྙད་བཏགས་སྟངས་མི་འདྲ་བའི་དབང་གིས་སོ་སོ་ཐ་སྙད་པའི་ཚད་མ་བཞག་དགོས་ཀྱི་རེད། དཔེར་ན་ང་ཚོ་ཆུ་ཀླུང་རྣམ་ཐར་སྐབས་དུ་ལ་དངོས་གཅིག་ཡིན་ནི་ཐ་དད་དུ་མ་གྲུབ་པར་འདོད་མ་ཡིན་གསུངས་པའི་སྐབས་དུ་ལ་ཡང་། གླེང་གཞི་བ་འཕགས་པ་གང་ལ་ཡང་ད་ལས་སྟོབས་ཅན་གྱི་ལྷ་མི་ཡི་དྭགས་གསུམ་གྱི་ཅི་ཞིག་ཏུ་བཏགས་པ་དེ་ཡི་ཚེ། ཚང་མ་ཐ་སྙད་པའི་ཚད་མ། ཚང་མ་ཚད་མ་ཡིན་ཟེར་གྱི་རེད། ལྷ་གིས་བདུད་རྩི་འཐུང་བ་ནང་བཞིན་གྱི་བདུད་རྩི་འཇལ་གྱི་ཡོད་རེད། ཐ་སྙད་ཚད་མའི་གནོད་མེད་རེད། མེ་ཡིས་ཆུ་འཐུང་བ་ནང་བཞིན་ཆུ་ཐ་སྙད་པའི་ཚད་མ་གནོད་མེད་རེད། ཡི་དྭགས་ཀྱིས་རྣག་ཁྲག་འཐུང་བ་ནང་བཞིན་ཐ་སྙད་པའི་ཚད་མའི་གནོད་མེད་ཡིན་པའི་ཕྱིར། འོ་ད་དེ་ཡིན་སོང་ཙང་ཕྱི་ན་ཚད་མར་འཇུག་མི་འཇུག་ཟེར་ཡ་ག་འདྲ་ཅིག་ག་ལ་ག་རེ་ཟེར་དགོས་རེད། ཐ་སྙད་བཏགས་པ་ཙམ་ཞིག་ཞག་ཤས་རྣམ་གཞག་འཐད་ཟེར་ཡ་ཐ་སྙད་པའི་ཚད་མར་འཇུག་ཚུལ་ཐ་སྙད་ཚད་གྲུབ་འདོད་ཚུལ་དེ་ག་འདྲ་ཅིག་ལ་བཞག་དགོས་རེད། ད་ང་ཚོས་ཀྱི་བྱས་པ་ཡིན་ན་དཔེར་ན། ག་རེ་ཟེར་དགོས་རེད། ཚ་ཟེར་ཅན་ལ་ཡང་ཟླ་བ་ཐ་སྙད་འདོགས་ཡ་ད་འདུས་བྱས་ཀྱི་མིང་རེད་བ། ཚ་ཟེར་ཅན་ག་རེ་ཟེར་བསིལ་ཟེར་ཅན་ལ་ཟླ་བ་ཟེར་ཡ་དང་ཚ་ཟེར་ཅན་ལ་ཉི་མ་ཟེར་ཡ་དང་ཚ་ཞིང་བསིལ་བ་ལ་མེ་ཟེར་ཡ་བརླན་ཞིང་གཤེར་བ་ལ་ཆུ་ཟེར་ཡ་དེ་འདྲའི་གི་འདུས་བྱས་ཀྱི་ཐ་སྙད་བཏགས་པ་ལྟར་གྱི་ཁོ་ཐ་སྙད་པའི་ཚད་མ་དེ་འདྲ་ཡོད་དེ་འོ་སྙམ་པའི་དཔེར་ན་བསིལ་ཟེར་ཅན་ལ་ཟླ་བ་འོ་སྙམ་པའི་བློ་དེ་ཐ་སྙད་འདོགས་པའི་བློ་དེ་ཐ་སྙད་པའི་ཚད་མ་རེད་བ། བརླན་ཞིང་གཤེར་བ་ལ་ཆུ་འོ་སྙམ་པའི་ཐ་སྙད་འདོགས་པ་ནང་བཞིན་གྱི་དེ་ཐ་སྙད་པའི་བློ་དེ་ཐ་སྙད་པའི་ཚད་མ་བཞག་དགོས་རེད། དེ་ཆོས་ཀྱི་བྱ་བ་བྱེད་ཀྱི་ཡོད་རེད། འོ་ན་དེ་ནང་བཞིན་གྱི་ཡང་ལུང་པ་གཞན་དག་ཅིག་གིས་དཔེར་ན་བརླན་ཞིང་གཤེར་བ་ལ་ཡང་མེ་ཟེར་བའི་ཐ་སྙད་བཏགས་པ་ཡིན་ན་ཐ་སྙད་བཏགས་པ་ནང་བཞིན་གྱི་ཐ་སྙད་པའི་ཚད་མ་འགྲོ་དང་མ་འགྲོ། འོ་ད་དེ་གི་དོགས་གཅོད་གནང་རྒྱུ་འདུག་ཨ། འོ་ད་འདུག་སེ་བྱས་ན་ང་ཚོ་ཡང་མཁས་པ་ཁ་ཤས་ཀྱིས་རྟོག་པས་ཕར་བཏགས་ཙམ་རྟོག་པས་ཀྱི་སྤྱིར་བཏང་རྟོག་པ་གང་ཟག་གི་མ་རེད། རྟོག་པས་བཏགས་ཙམ་ཟེར་ཡ་དེ་རྟོག་པའི་གང་ཟག་སྐད་ཆ་མ་རེད། སྤྱིར་བཏང་རྟོག་པ་གང་དང་གང་ཡིན་ཐོག་མར་ནི་ག་ཟེར་དགོས་རེད། འདུས་བྱས་ཀྱི་མིང་གང་བཏགས་པ་དེ་དག་དང་ནི་གྲུབ་དགོས་རེད། སྤྱིར་བཏང་དཔེར་ན་ང་ཚོ་ག་ཟེར་དགོས་རེད། ད་གིན་ལབ་པ་ནང་བཞིན་བྱས་དཔེར་ན་ང་ཚོ་དཔེ་མཚོན་ནས་བཞག་པ་ཡིན་ན། ག་ཟེར་དགོས་རེད། མི་ཚང་གཅིག་ལ་སྤུ་གུ་གཅིག་སྐྱེས་པ་ཡིན་ན། ད་དེ་ཡོད་པ་དང་། ཨ་ནི་དེ་མི་ཡིན་པ་དང་དེ་སེམས་ཅན་ཡིན་པ་དང་། དེ་དག་འཛིན་པའི་རྟོག་པ་དེ་ཁོ་བཞག་པ་རེད་བ། ད་དེ་ལ་ཡང་ཁོ་བློ་བཟང་ཟེར་བའི་མིང་བཏགས་པ་ཡིན་ན། དེ་ཁོ་བློ་བཟང་ཡིན་པ་དེ་གྲུབ་པ་རེད་བ། ཀྱང་དེ་ག་ཟེར་དགོས་ཐ་སྙད་འདོགས་པའི་བློ་ཡིས་བཏགས་ནས་ཁོ་བློ་བཟང་དུ་གྲུབ་པ་རེད་བ། དེ་ནང་བཞིན་གྱི་ད་ཆོས་ག་འདྲ་ཅིག་ནས་ཡང་ག་ཟེར་དགོས་ཐོག་མར་འདུས་བྱས་ཀྱི་མིང་བཏགས་ནས། ད་ཡང་མིང་དེ་ལ་འདུས་བྱས་ཀྱི་མིང་རྗེས་འགྲོ་གི་མིང་ཡིན་ན་འདུས་བྱས་ཀྱི་མིང་ག་འདྲ་བཏགས་པ་ཡིན་ན་དེ་བཏགས་པ་ནང་བཞིན་ཁོ་ཕ་གི་དེ་གྲུབ་ཀྱི་རེད་པས་ཟེར་ན། གྲུབ་ཀྱི་ལབ་ན་ད་གིན་ལབ་པ་ནང་བཞིན་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། ཚ་ཟེར་ཅན་ལ་ཡ། ང་ཚོས་ཀྱི་ཉི་མ་ཟེར་མིང་བཏགས་ཀྱི་ཡོད་རེད། ལུང་པ་གཞན་དག་ཚོས་ཀྱི་འདུས་བྱས་ཀྱི་མིང་དེ་ལ་ཡ་ཁོ་ཟླ་བ་ཟེར་བཏགས་པ་ཡིན་ན་ཁོ་ཐ་སྙད་པའི་ཚད་མ་དེ་ལ་གྲུབ་ཀྱི་ཡོད་རེད་པས། བཏགས་པ་ནང་བཞིན་དེ་འདྲའི་ཟླ་བ་གཉིས་པའི་ཐ་སྙད་པའི་བློ་དེ་ཚད་མ་རེད་པས། དེ་མ་ཡིན་ན་ཅི་ལ་ཐ་སྙད་ཅི་ལ་རྟོག་པས་བཏགས་ཙམ་གྱི་བྱ་བྱེད་སྣང་བྱ་འཐད་པ་ཟེར་ན་ཡང་རྟོག་པས་བཏགས་ཙམ་གྱིས་ད་ལྟ་ང་གོང་དུ་འགྲོ་བ་ནས་ཐ་སྙད་ངེས་པར་བཞག་དགོས་མི་དགོས་ཟེར་ཡང་ཐ་སྙད་བྱེད་པ་ལ་གནོད་པ་ཡོད་དམ་མེད་ཟེར་ཏེ་ག་འདྲ་ཅིག་ལ་འཇུག་དགོས་རེད། འོ་དེ་ལས་ཀྱི་འདུག་བ། ཡང་དོགས་གཅོད་གཞན་དག་ཅིག་ལ་ཡང་དཔེར་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་ཐ་སྙད་འདོགས་ཡོང་དུས། དེ་འདྲའི་གི་ཐ་སྙད་འདོགས་བྱེད་ཀྱི་རྟོག་པ་དེ་དང་བུམ་པ་གཉིས་པོ་དེ། དུས་མཉམ་དུ་གྲུབ་ཏུ་གྲུབ་དགོས་མ་རེད། དཔེར་ན་ཆོས་ག་འདྲ་ཅིག་འདི་དང་འདི་གི་ཐ་སྙད་འདོགས་འགྲོ་དུས་ག་ལ་ཆོས་དེ་དང་དེ་ཐ་སྙད་འདོགས་བྱེད་ཀྱི་རྟོག་པ་གཉིས་པོ་དེ་དུས་མཉམ་དུ་གྲུབ་དགོས་གྲུབ་དགོས་མ་རེད། རེད་བ། དཔེར་ན་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་ཐ་སྙད་མ་གྲུབ་མ་བཏགས་པའི་སྔ་རོལ་དུ་བུམ་པ་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་དེ་འདྲ་ཡི་བུམ་པ་དེ་རྟོག་པས་བཏགས་ཙམ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་འདོགས་བྱེད་ཀྱི་རྟོག་པ་དེ་དང་གྲུབ་རྒྱུ་ཡིན་པའི་ཕྱིར། དེ་འདྲའི་དོགས་གཅོད་གནང་གི་འདུག་བ། ཡང་རྟགས་གསལ་གཉིས་པ་དེ་ལ་འོ་ན་དེ་འདྲའི་གི་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་དེ་འདྲ་ཡི་གི་བུམ་པ་དེ་ཆོས་ཅན། ཞེ་ན་རང་ངོས་ནས་གྲུབ་པར་ཐལ། གྲུབ་པར་ཐལ། ཁོ་འདོགས་བྱེད་ཀྱི་རྟོག་པ་ལ་རག་མ་ལས་པའི་གྲུབ་པའི་ཕྱིར། བྱས་ཙང་རག་མ་ལས་པར་གྲུབ་ན། རྟོག་པ་ལ་འདོགས་བྱེད་ཀྱི་རྟོག་པ་ལ་རག་མ་ལས་པ་ཅིག་གྲུབ་སོང་ན་རང་ངོས་ནས་གྲུབ་དགོས་པ་དང་། ད་ལྟ་རང་ངོས་ནས་གྲུབ་པ་ཟེར་རང་དབང་དུ་གྲུབ་པ་ཟེར་དུས་གང་བདག་ཟེར་ཡ་གི་ད་ལྟ་དགག་བྱ་གི་བདག་ངོས་འཛིན་བྱས་ཡོད་འདྲ་བྱས་ན་བཞི་བརྒྱ་པ་ཟླ་གྲགས་ཀྱི་འགྲེལ་པ་ནང་ལོགས་ལ་ཡང་དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པ་སྟེ་ཟེར་གྱི་འདུག་བ། རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། བྱས་ན་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཟེར་དུས་གཞན་ག་རེ་རྟོག་པ་ལ་རག་མ་ལས་པ། བྱས་ཙང་རང་འཇོག་བྱེད་ཀྱི་རྟོག་པ་ལ་ཡང་རག་མ་ལས་པའི་ངོ་བོ་རང་བཞིན་གྱིས་སླེབས་སོང་ན། དེ་ལ་ཡང་ནི་བདག་ཏུ་གྲུབ་པ་ཟེར་གྱི་རེད། དེ་མེད་པ་དེ་ལ་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་གཏོགས་ཏེ་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཞེས་བྱའོ་གསུངས་ཀྱི་འདུག་བ། བྱས་ཙང་འདི་འདྲ་ཡིན་སོང་ཙང་འོ་འདི་འདྲའི་གི་བུམ་པ་ཆོས་ཅན་རང་ངོས་ནས་གྲུབ་པ་དང་། རྟོག་པ་ལ་རག་མ་ལས་པའི་འདོགས་བྱེད་རྟོག་པ་ལ་རག་མ་ལས་པའི་གྲུབ་པའི་ཕྱིར། རེད་བ། འོ་དེ་འདྲའི་གི་དོགས་གཅོད་གནང་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས། རྟོག་པས་བཏགས་ཙམ་ཟེར་རྟོག་པས་ཕར་བཏགས་ཙམ་ཟེར་རྒྱུ་རོ། མིང་རྐྱང་བཏགས་ཡོད་ཙམ་ཟེར་ག་འདྲ་ཅིག་ལ་འོ་འཇོག་གི་ཡོད་མེད། བྱས་ཙང་རྟོག་པས་ཕར་བཏགས་ཙམ་ཟེར་དུས་ག་ལ་ང་ཚོ་གཏོར་མ་ལ་དཀར་རྒྱན་ཕར་བརྒྱབ་པ་ནང་བཞིན་བྱས་ན་ཆོས་ག་འདྲ་ཅིག་ནས་རྟོག་པས་ཀྱི་ཕར་བཏགས་ཙམ་ཅིག་ཡོད་རེད་ཟེར་གྱི་ལབ་དགོས་རེད་བ། དེ་ལྟར་དེ་ཡང་མཁས་པ་ཁ་ཤས་ཀྱིས་རྟོག་པས་ཕར་བཏགས་ཙམ་ཟེར་ནས་རྟོག་པས་བཏགས་ཚུལ་དེ་ལ། བྱས་ཙང་མིང་གང་བཏགས་མ་རེད་སྐད་ཆ་མ་རེད། མིང་གང་བཏགས་པའི་གྲུབ་པའི་སྐད་ཆ་མ་རེད། ཐོག་མར་འདུ་བྱེད་ཀྱི་མིང་གང་ལ་བཏགས་པ་དེ་དེར་ནི་གྲུབ་པ་དེ་ལ་ཡང་རྟོག་པས་ཕར་བཏགས་ཙམ་ཟེར། བྱས་ཙང་འོ་ན་རྟོག་པས་ཕར་བཏགས་ཙམ་གྱིས་བྱ་བྱེད་ནང་བཞིན་འཐད་མ་འཐད་ད་ཐ་སྙད་ཚད་གྲུབ་ཟེར་འོ་ག་འདྲ་ཅིག་ལ་འཇོག་གི་ཡོད་མེད། འོ་ན་ཐ་སྙད་པའི་ཚད་མ་ཟེར་ད་གིན་ལབ་པ་ནང་བཞིན་བྱས་ན་ང་ཚོ་ལུང་པ་གཞན་དག་ཅིག་ན་ཉི་མ་དང་ཟླ་བ་ཟེར་ཡ་དང་ལུང་པ་གཞན་དག་ཅིག་ན་ཟླ་བ་དང་ཉི་མ་ཟེར་ཡ་ད་མིང་བཏགས་ཚུལ་མི་འདྲ་བ་མང་པོ་ཅིག་ཡོད་རེད། གཞི་ཡི་དངོས་པོ་གཅིག་ཡིན་ན་ཡང་མིང་བཏགས་ཚུལ་མི་འདྲ་བ་མང་པོ་ཅིག་འོ་དེ་འདྲའི་སྒང་ལ་ཡང་ཁོ་ཐ་སྙད་བཏགས་པ་ཙམ་གྱིས་བྱ་བྱེད་ནང་བཞིན་འཐད་མ་འཐད་ཟེར་ཡ་དེ་ག་འདྲ་ཅིག་ལ་འཇོག་གི་ཡོད་མེད་སྐོར་ལ་ད་ད་ལྟ་ངས་དེ་ད་ཞིབ་ཞིབ་ད་ལྟ་དྲན་ཡ་གང་ཡང་མི་འདུག་དེ་འདྲ་ཅིག་འོ་ད་ཞུས་པ་ཡིན།